ད་དེ་ལ་ཡ་ཅིག་ང་ཚོ་དེ་ནི་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་ད་ལྟ་ང་ཚོ་བོད་ལ་ཡ་དར་བྱས་ནི་དུས་ཚོད་ག་འདྲ་ཅིག་ལ་ཡ་བོད་ལ་དར་བ་ཡིན་ནམ་ལ། དེའི་ནང་ལོགས་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཉིད་བོད་ལ་མ་དར་བའི་གོང་ལ་ང་ཚོ་ཡང་བོད་ལ་ཡ་ཆོས་ལུགས་ཟེར་འདྲ་ཅིག་ཡོད་རེད་པས་ལ། དེ་ཡོད་ན་དེའི་གི་ཆོས་ལུགས་དེ་གི་ལྟ་གྲུབ་གཙོ་བོ་རུ་ཅིག་ག་རེ་གནང་གི་ཡོད་ནམ། ད་ད་ལྟའི་ཆ་ནས་བཤད་ན་བོད་ཚང་མ་ནང་པ་གི་ཆོས་ལ་དད་པ་བྱེད་མཁན་ཅིག་ཆགས་བསྡད་རེད་བ། དེ་རེད། ད་དེ་ཀུ་ཉི་མ་གཅིག་གཉིས་ནི་མ་རེད། དུས་ཚོད་རིང་པོ་ནང་ལས་མར་བྱུང་སོང་རེད་བ། ད་ད་ལྟ་ང་ཚོས་བན་དེ་གི་ལོ་རྒྱུས་བཤད་སྟངས་བྱས་ན་ཐོག་མ་དེ་ཐོ་ཐོ་རིའི་སྐབས་ལ་ད་ཅིག་རྒྱ་གར་ནས་ཚུར་པཎྜི་ཏ་བློ་སེམས་མཚོ་ཟེར་ཡ་འདྲ་བོ་ད་དེ་ཚོ་བྱུང་ནས། ལོ་ཙཱ་བ་ལི་ཏི་སི་ས་གཅིག་བྱུང་ནས་དཔེ་ཆ་དེ་འདྲ་བསྣམས་སོང་རེད། ད་དེ་ཐོག་མ་དབུ་འདྲ་བོ་བརྙེས་པ་རེད་ཟེར་ལབ་ཡོད་རེད་བ། ད་ཡིན་ན་དེང་སང་ང་ཚོ་བོན་པོ་གི་ལོ་རྒྱུས་བལྟས་པ་ཡིན་ན་གྲི་གུམ་བཙན་པོའི་སྐབས་ལ་དེ་རྒྱ་གར་ནས་ཚུར་བན་དེ་དེ་འདྲ་ཕེབས་པ་རེད། རིན་ཆེན་དངོས་གྲུབ་ཟེར་ཡ་ཅིག་ཕེབས་བྱས་དེ་ནང་ཆོས་ངོ་སྤྲོད་བྱས། བྱས་ནས་པའི་གྲི་གུམ་བཙན་པོ་ཡང་ནང་ཆོས་ལ་དགའ་པོ་བྱས་བོན་པོ་ལ་སྡང་པོ་འདྲ་བོ་བྱས་པ་རེད་ཟེར་གྱི་ཡོང་འདུག་བ། ད་དེ་རེད། དེ་ནས་རྒྱ་གར་གྱི་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་སུ་ཡིན་ན་ཕྱོགས་ཚང་མ་དེ་བཏང་གི་འདུག་བ། ད་ཆོས་སྤེལ་མཁན་གྱི་དེ་ཕོ་ཉ་ཟེར་གྱི་གྲྭ་པ་དེ་འདྲ་བཏང་གི་འདུག་བ། ད་དེ་འདྲས་ཀྱི་དུས་ཚོད་འདྲ་བོ་རྩིས་བརྒྱབ་ན་ཕལ་ཆེར་སྐབས་དེ་དུས་ནས་དེ་ཚེ་ཡོད་སྲིད་པ་ཅིག་རེད་བ། རེད། ད་དེ་ནས་ང་ཚོས་ལོ་རྒྱུས་གཅིག་བཤད་ཡོང་དུས་ད་གཙོ་བོ་དེ་སྲོང་བཙན་སྒམ་པོའི་སྐབས་རེད་ཟེར་གི་རེད་བ། རེད། སྲོང་བཙན་སྒམ་པོའི་སྐབས་ལ་རེད་ཟེར་དགོས་རྒྱུ་མཚན་དེ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དེ་བཞེངས་པ་རེད་བ། ཞེས་ཇོ་བོ་རྣམ་གཉིས་གདན་འདྲེན་ཞུས་རེད་ཟེར་དེ་ཡོད་རེད་བ། རེད། དེ་ད་མ་ལོ་རྒྱུས་ཞིབ་ཕྲ་འདྲ་བོ་བལྟས་ཡིན་ན་ད་དེ་དུས་ཆོས་ཀྱི་ནང་པ་ཆོས་ཀྱི་ཆ་འཕྲིན་འདྲ་བོ་ཅིག་སླེབས་པ་རེད། གཙུག་ལག་ཁང་དེ་ཚོ་བཞེངས་པ་རེད། དེ་ཀོ་ཅིག་ད་དངོས་སུ་གི་ཅིག་རབ་བྱུང་གི་སྡེ་ཟེར་ཡ་འདྲ་བོ་དེ་ཚོ་དེ་དུས་ཚུགས་ཡོད་མ་རེད་བ། འོ་དེ་རེད། ད་རབ་བྱུང་གི་སྡེ་ཚུགས་དུས་ང་ཚོ་དངོས་སུ་གི་ད་དེ་བསམ་ཡས་ནས་ཞིག་འགོ་བཙུགས་འགྲེལ་བཤད་རྒྱག་དགོས་རེད་བ། འོ་བསམ་ཡས་སྐབས་ལ་ད་བསམ་ཡས་དེ་ཚོ་བཞེངས་མཁན་སློབ་ཆོས་གསུམ་ད་མང་པོ་ཅིག་འཛོམས་ནས་འོ་དེ་བྱས་ནས་ད་བསྟན་པ་དངོས་སུ་ཡ་དར་རྒྱས་འདྲ་བོ་དེ། དེ་སྐབས་ལ་ངོས་ཟིན་གི་རེད། རེད་དེ། ད་ལོ་རྒྱུས་ཡོངས་རྫོགས་འདྲ་བལྟས་པ་ཡིན་ན་ད་ང་ཚོ་དེང་སང་ལོ་རྒྱུས་བཤད་སྟངས་རྐང་དེ་དབུས་གཙང་གི་གཙོ་བོ་བྱས་ནས་ལོ་རྒྱུས་བཤད་བསྡད་པའི་བཟོ་ཅིག་རེད། དེ་མ་གཏོགས་ལོ་རྒྱུས་ཡང་ཕྱོགས་གཞན་དག་ལ་བལྟས་པ་ཡིན་ན་ད་ལྟ་ང་ཚོ་ཀན་སུའུ་ཁོངས་གཏོགས་རེད་བ། འོ་དེ་ཇག་རོང་དགོན་པ་གི་ནང་ལོགས་ལ་དེ་ཅོང་ཅིག་རྙེད་ཡོད་རེད། དྲིལ་བུ་ཟེར་གི་རེད་བ། ཅོང་། འོ་དེ་དུས་ཚོད་འདྲ་བོ་བྱས་ན་དེ་རེད་འདུག་བ། ཁྲི་སྲོང་ལྡེ་བཙན་གྱི་ཡབ། མི་ཨག་ཚོམ་གྱི་སྐབས་སུ་མཐོང་ཡོང་གི་འདུག་བ། འོ་དེ་དྲིལ་བུ་དེ་དེ་བླུགས་པ་ཡིན། ཇག་རོང་དགའ་ལྡན་ཟེར་གྱི་མཐོང་གི་འདུག་བ། འོ་དེ་དགོན་པ་དེ་མིང་བྱས་ནས་དུ་ཅོང་དེ་ཚོ་བྱས་དུ་ཆ་ཚང་ཡོང་གི་འདུག་བ། ད་ལྟ་ང་ཚོ་ཅོང་གི་ནང་ལ་སྔ་ཤོས་རེད། བོད་ཡིག་འཁོད་བསྡད་པའི་ཅ་ལག་སྔ་ཤོས་རེད། ས་འོག་ཐོན་པ། དེ་སྐབས་ནས་དེ་དུས་དེ་ནང་ལ་ཡང་ནང་པ་དར་བསྡད་པ་དེ་གསལ་པོ་ཡོད་རེད། དེ་ག་ནས་དར་བ་ཟེར་ན་རྒྱ་རྒྱུད་ཀྱི་ནང་པ་ནས་ཡང་དར་ཡོང་པ་ཅིག་མཚོན་གི་འདུག་བ། དེ་ནས་ད་ལྟ། མི་ཨག་ཚོམ་ཅན་གྱི་བཙུན་མོ་གཅིག་དེ་རེད་བ། རྒྱ་ཚ་གྱིམ་ཤིང་ཀོང་ཇོ་ཟེར་གི་རེད་བ། འོ་ད་ཁོང་གི་སྐབས་ནས་རྒྱ་ནག་ནས་ཡར་གྲྭ་པ་མང་པོ་ཅིག་ཁྲིད་འདུག་བ། ཁྲིད་ད་ལྟ་དེ་བྱས་དེ་ཚོ་ཡུན་རིང་པོ་ཞེ་པོ་ཅིག་བསྡད་པ་རེད་བ། བོད་ལ་ཡུན་རིང་པོ་ཞེ་པོ་ཅིག་བསྡད་རེད། དེ་ནས་ལི་ཡུལ་ལ་དེ་དུས་ད་ནུབ་ཕྱོགས་ནས་ད་ལྟ་ཏུར་ཀི་གི་དམག་དེ་ཚོ་སླེབས་ནས། ད་ལི་ཡུལ་གྱི་གྲྭ་པ་མང་པོ་ཅིག་བོད་ལ་ཚུར་བྲོས་ཡོང་རེད་བ། བོད་ལ་བསྡད་ནས་བོད་ལ་ལོ་མང་པོ་ཞེ་པོ་བསྡད་རེད་ད་ཁོང་ཚོ། རྒྱ་ཚ་དེ་དགོངས་པ་རྫོགས་ནས་དེ་ནས་ཁོང་ཚོ་བོད་ནས་ཞེ་དྲག་བཙན་བྱོལ་མ་བྱུང་ཞེས་པ་རྒྱ་གར་ཕེབས་སུ་ཡོད་རེད་བ། ད་དེ་ཚོར་བརྟེན་ནས་བོད་ལ་ཡང་ཆོས་ཡོང་ཡག་གི་རྨང་གཞི་མང་པོ་ཅིག་འོ་ད་དེ་ཚོ་དེ་ནས་སླེབས་ཡོང་རེད་བ། ད་དེ་ནས་ལྷག་པར་དུ་ཁྲི་སྲོང་ལྡེ་བཙན་སྐབས་ལ་བསམ་ཡས་བཞེངས། ད་དེ་ནས་སྒྲ་སྒྱུར་གླིང་བཙུགས། རྒྱ་གར་ནས་རེད་དེ་འདྲའི་པཎྜི་ཏ་མང་པོ་གདན་འདྲེན་ཞུས། དེ་ནས་བོད་ནང་ནས་ལོ་ཙཱ་བ་གསོ་སྐྱོང་བྱས། ད་དེ་ལ་བརྟེན་ནས་ཕྱོགས་ཡོངས་ནས་བོད་ལ་ནང་པ་དེ་ཁྱབ་སྤེལ་འགྲོ་ཡ་དེ་འགོ་ཆེན་པོ་བཙུགས་པ་རེད། ད་གཙོ་བོ་དེ་ཅི་རེད་ཟེར་ན། མང་ཚོགས་ཀྱིས་རྒྱབ་སྐྱོར་བྱས་པ་མ་རེད་བ། མང་ཚོགས་རྒྱབ་སྐྱོར་བྱས་ན་འགོར་པོ་ཞེ་པོ་རེད། སྲིད་གཞུང་རང་གིས་རྒྱབ་སྐྱོར་བྱས་རེད་བ། རྒྱལ་པོ་ཕོ་བྲང་ནས་འོ་དེ་རེད། ད་དེའི་གོང་ལ་བོད་ལ་ཆོས་ལུགས་ཡོད་རེད་དམ་མ་རེད་ཟེར། ད་དེ་སྐད་ཆ་དེ་ཡོང་གི་བ་རེད། དེའི་གོང་ལ་ཆོས་ལུགས་ཡོད་རེད་བ། ད་བོད་རང་ལ་ཡ་ཐོག་གི་ཆོས་ལུགས། འོ་དེ། དེ་བོན་པོའི་ཆོས་ལུགས་ཟེར་དེ་ད་བོད་རང་གི་ཆོས་ལུགས་རེད་བ། བོད་རང་ནས་བྱུང་བསྡད་པའི་ཆོས་ལུགས། ད་དེ་དཔེ་དུས་ཚོད་འདྲ་པོ་བྱས་ན་དཔེ་རིང་པོ་ཞེ་པོ་ཅིག་ཡང་ཆགས་ནུག་རེད་བ། འོ་དེ་རེད། ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་ནས་བལྟས་ན་སྟོད་ལྷ་རབས་ཟེར་ཅིག་བཤད་སྟངས་ཅིག་ཡོད་རེད། འོ་ད་དེ་དེ་ཚོ་ཚང་མ་བོན་པོའི་ཆོས་ལུགས་ཀྱི་ལྟ་དགོངས་དང་འབྲེལ་བསྡད་རེད་བ། འོ་དེ། ལྷ་རབས་ཟེར་དུས། ཨ་ནི་སྲིད་པའི་ལྷ་དེ་ཚོ་ག་འདྲ་ག་འདྲ་ག་འདྲ་བྱུང་ཡོད་མེད་འདི་ཡོད་རེད། ད་ལྟ་དཔའ་ས་བོན་པོ་ཟེར་ཅིག་མཛད་རེད་ཟེར་འདུག་བ། དེ་ཡི་གེ་ལྷ་སྐྱིད་ཅན་ཟེར་ཅིག་ཡོད་རེད། དེ་ལྡེའུ་ཆོས་འབྱུང་རྒྱས་པའི་ནང་ལ་འཁོད་དེ་ཡོད་རེད། ད་དེ་སྲིད་པའི་ལྷ་དེ་ཚོ་ག་འདྲ་ག་འདྲ་བྱུང་བ་རེད། དེ་ནས་ང་ཚོ་བོད་ལ་སྲིད་པ་ཆགས་པའི་ལྷ་དགུ་རྗེ་ཡིན་དགུ་ལྷ་13་ཟེར་ད་ལྷ་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ད་འོ་དེ་ད་དེ་ཡ་ཐོག་གི་རིག་གནས་རེད་བ། རིགས་ཀྱི་ལྷ་ཟེར་འདྲ། ཆོས་ཀྱི་ལྷ་ཟེར། ལམ་གྱི་ལྷ་ཟེར། འཕྲང་གི་ལྷ་ཟེར་འདྲ། ད་ཁྱིམ་ཚང་འདྲ་བོ་བྱས་ན་ཐབ་ཀྱི་ལྷ་ཟེར་འདྲ། ཁྱིམ་གྱི་ལྷ། མཛོད་ཀྱི་ལྷ། འོ་ནི། དེ་ནས་ལྷས་ཀྱི་ནང་གི་ལྷ། ཞིང་ཡིན་ན་ཞིང་གི་དེ་ལྷ་དེ་ཡོད་རེད། ཚལ་པ་ཟེར་འདྲ། འོ་ལ་གི་ལ་ཚལ་གྱི་ལྷ། གྲུ་གི་གྲུ་ཁ་གི་ལྷ། ཡོད་ཚད་ཚང་མ་ད་ལྷ་དང་འབྲེལ་བསྡད་པ། དེ་དེ་ ད་གདོད་མའི་གི་བོད་ཀྱི་ཆོས་ལུགས་ཀྱི་ལྟ་བ། འོ་འདི་རེད། ད་འདི་ལ་བརྟེན་ནས་དེ་ནས་ང་ཚོ་ཅིག་ཡུལ་ལྷ་གཞི་བདག་དང་གསོལ་མཆོད་བྱེད་ཡ་ཚང་མ་དེ་གི་རིག་གནས་དེ་དང་འབྲེལ་སོང་བ། དེ་རེད། ད་དེ་ནས་སྐོར་ལ་ཅིག་ལྟ་གྲུབ་ཟེར་ན་རེད། ད་ལྟ་ང་ཚོ་ཧ་གོ་ས་འདྲ་བོ་བྱས་ན། དེ་རེད། ད་ལྟ་ང་ཚོ་དམངས་ཁྲོད་ལ་བསྡད་ཡོད་རེད། མདོ། གླུད། ཡས། གཏོ། བླ་འགུགས། ཚེ་འགུགས། བསང་། གསེར་སྐྱེམས། འོ་ཅིག་དགྲ་ལྷ་གསོལ་ཟེར་ཡ་འདྲ་བོ། ད་ཚོ་ཚང་མ་དེ་ཡ་ཐོག་གི་བོད་ཀྱི་ཆོས་ལུགས་ཀྱི་རིག་གནས་རེད་བ། དེ་ཁོ་བོད་ཀྱི་མང་ཚོགས་ཀྱི་སེམས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཞུགས་བསྡད་དུས་ད་ལྟ་བར་དུ་གནས་བསྡད་ཡོད་རེད་བ། ལོ་གསར་སྒང་ལ་དཔེ་རི་ལྷ་གསོལ་བ་འདྲ་དར་ལྕོག་རྒྱབ་དགོས་ཡ། ད་འོ་ད་དེ་ལྷ་གསོལ་བྱེད་དགོས་མང་པོ་ཡོད་རེད་བ། འོ་དེ་ཅིག་ང་ཚོ་ཞིང་འདྲ་བོ་འདེབས་པ་ཡིན་ན་དེ་ཐང་ཞིང་སྒང་ལ་དེ་ཚལ་པའི་འགྲམ་དེ་ནང་ལ་བསང་བཏང་། འོ་ཞིང་གི་ལྷ་དེ་འདྲ་གསོལ་ཡ། འབྲོག་པ་ནང་བཞིན་ན་དེ་ནས་ལྷས་ཀྱི་ལྷ་ཡོད་རེད་བ། ད་དེ་རྟ་ཟོག་སེམས་ཅན་ཐམས་ཅད་ལ་ལྷ་རེ་རེ་རེ་གསོལ་ཡ་ཡོད་རེད་བ། རྟ་ལྷ་ནོར་ལྷ་ལུག་ལྷ་ར་ལྷ་ཟེར། ད་དེ་ཚོ་ཚང་མ་དེ་ཡ་ཐོག་རིག་གནས་ད་ལྟ་བར་དུ་དེ་གསོལ་དུ་དགོས་ཡ། དེ་ཚོ་ཚང་མ་ལ་བསང་གཏོང་དགོས། རྟ་བསང་ལུག་བསང་ཟེར། འོ་དེ་རེད། ད་དེ་ལ་ལྟ་གྲུབ་འདྲ་བོ་ཡོད་རེད་མ་རེད་ཟེར་ལབ་ཡོང་ན་ད་དེ་དེ་རེད། ད་དེང་སང་ང་ཚོ་གཡུང་དྲུང་བོན་གྱི་ཆོས་ལུགས་ཀྱི་བཤད་ན། ད་ལྟ་གཡུང་དྲུང་བོན་གྱི་ཆོས་དེ་སང་ཡ་ཐོག་ནས་ཡོད། འོ་དེ་གསུང་གི་ཡོད་རེད། ད་དེ་དུས་ཁོང་རྣམ་པའི་གཞུང་ལུགས་དེ་དེ་ལྟ་གྲུབ་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་རེད། དེ་དུས་གཡུང་དྲུང་བོན་ལ་ད་ས་བཀའ་བསྟན་འགྱུར་བྱས་ནས་ཡིག་ཆ་མང་ཐག་ཆོད་ཡོད་རེད་བ། འོ་དེ་རེད། ད་སྤྱིའི་ཆ་ནས་བྱས་ན་ད་ལྟ་དམངས་ཁྲོད་ལ་དར་བསྡད་པ། དམངས་ཁྲོད་ནས་ད་དུང་སྤྱི་བཏང་གི་ནང་པའི་ཆོས་ལ་དད་པ་བྱེད་ཀྱི་ཡོད་རེད་དེ། ད་བོན་གྱི་རིག་གནས་དེ་ཚོ་ད་ལྟ་བར་དུ་ང་ཚོ་གནས་བསྡད་ཡོད་རེད་བ། འོ་དེ་རེད། དེ་འདྲའི་ཕྱིར།